གཟའ་ཕུར་བུར་ཨི་ཟི་རལ་གྱིས་ཧེ་ཛི་བྷོ་ལ་དང་མཉམ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་འཆར་ལ་ངོས་ལེན་གནང་མེད་པ་རེད། ཨ་མི་རི་ཀ་དང་ཧྥ་རན་སི་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཉིན་21ལ་དམག་མཚམས་འཇོག་རྒྱུའི་གྲོས་འཆར་སྐུལ་འདེད་གནང་ཡང་ལམ་ལྷོང་ཕྱིན་མེད། འདས་པའི་བདུན་ཕྲག་རིང་ཨི་སི་རལ་གྱིས་ལེ་པ་ནོན་ལ་དམིགས་ནས་མཁའ་ཐོག་ནས་གཏོར་རྒོལ་མང་པོ་བཏང་པ་དེ་ནི་2006ལོ་ནས་བཟུང་ཚད་གཞི་མཐོ་ཤོས་ལ་སླེབས་ཡོད་ལ། ཟླ་བ་མང་པོའི་རིང་ལ་ཕྱོགས་ཕན་ཚུན་ལ་འཁྲུག་འཛིང་བྱེད་པ་དེ་དམག་འཁྲུག་ཆེན་པོར་གྱུར་ཉེན་ཡོད་པ་རེད། ཕྱི་སྲིད་བློན་ཆེན་ཨི་ཟི་རལ་ཁཱས་ཀྱིས་གསལ་བསྒྲགས་ནང་ང་ཚོས་ནུས་པ་ཡོད་ཚད་བཏང་སྟེ་རྒྱལ་ཁ་སོན་རྒྱུ་དང་བྱང་ཕྱོགས་ཀྱི་ཡུལ་མི་རྣམས་སོ་སོའི་ནང་དུ་བདེ་པོའི་ངང་ལོག་རྒྱུ་ཡོད་པ་བཟོ་རྒྱུ་ཡིན་ཅེས་བརྗོད་འདུག། དེར་བརྟེན་ལེ་པ་ནོན་གྱི་སྲིད་བློན་ནཱ་ཇིབ་མི་ཁ་ཏི་ཡིས་འཕྲལ་སེལ་དམག་མཚམས་འཇོག་རྒྱུའི་རེ་བ་མེད་པར་གྱུར་པ་དང་། ས་གནས་སུ་མི་སྟོང་ཕྲག་མང་པོས་རང་ཁྱིམ་བཞག་དགོས་བྱུང་བ་དང་ཨི་ཟི་རལ་གྱི་ས་ཐོག་ཏུ་བཙན་འཛུལ་གྱི་ཉེན་ཁ་ཆེ་རུ་ཕྱིན་ཡོད། ལེ་པ་ནོན་གྱི་ས་མཚམས་སུ་ཆགས་པའི་ཨི་ཟི་རལ་གྱི་བྱང་ཕྱོགས་ནས་ཨི་ཟི་རལ་གྱི་མི་སྟོང་ཕྲག་མང་པོས་རང་ཁྱིམ་བཞག་དགོས་བྱུང་ཡོད་པ་དང་། བྱང་ཕྱོགས་ན་ཧ་རི་ཡའི་སྲང་ལམ་དུ་མི་ཚོས་ལངས་ཕྱོགས་མཁྲེགས་པོ་འཛིན་བཞིན་ཡོད། We must to finish with this. ང་ཚོས་ལས་ཀ་མཇུག་སྐྱེལ་དགོས། ཁོང་ཚོས་ང་ཚོ་གཅིག་མ་བྱས་པའི་སྔོན་ལ་བསད་དགོས་རེད། དམག་མཚམས་བཞག་རྒྱུ་མེད་རེད་ཅེས་བརྗོད་འདུག། We don't believe them. They want ང་ཚོས་ཁོང་ཚོར་ཡིད་ཆེས་མེད། ཁོང་ཚོས་ང་ཚོ་རྩ་མེད་བཟོ་འདོད་ཡོད་རེད་ཅེས་བརྗོད་འདུག། དེ་རིང་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས། We want to see a diplomatic resolution and a ང་ཚོས་རྒྱལ་འབྲེལ་ཐབས་ལམ་དང་གྲོས་འཆར་ལམ་ནས་ཕྱོགས་ཡོངས་ཀྱི་དམག་འཁྲུག་བཀག་འདོད་ཡོད་ཅེས་བརྗོད་འདུག། གཟའ་ལྷག་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་སུ་གྷ་ཟ་དང་ཨི་ཟི་རལ་དབར་དང་ཨི་ཟི་རལ་དང་ཧེ་ཛི་བྷོ་ལ་དབར་ལ་མེ་འཕེན་མཚམས་འཇོག་ཡོང་ཐབས་སུ་གྲོས་བསྡུར་གཏིང་ཟབ་པོ་བྱུང་ཡོད། ཁ་སང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནིའུ་ཡོག་གི་རྒྱལ་ཚོགས་ཚོགས་ཆེན་ཆེད་དུ་ཐོན་པའི་སྐབས་སུ། ཁོང་གིས་དམག་མཚམས་བཞག་རྒྱུའི་གྲོས་འཆར་སྐོར་ལན་གནང་མེད་ཀྱང་དམག་སྡེར་འཛིང་དགོས་པར་བཀོད་མངགས་བཏང་ཡོད་ཅེས་བརྗོད་ཡོད། ཨི་ཟི་རལ་གྱིས་ཧེ་ཛི་བྷོ་ལའི་གོ་མཛོད་ཁང་དང་མཚོན་ཆ་འཕེན་ས་སོགས་དམིགས་འབེན་ས་ཆ་75ལ་མཁའ་ཐོག་ནས་གཏོར་རྒོལ་བཏང་ཡོད་ཅེས་ཨི་ཟི་རལ་གྱི་དམག་སྡེ་ཡིས་བརྗོད་འདུག། མཚན་ལ་གཏོར་རྒོལ་བཏང་ཐེངས་གཅིག་ལ་ལེ་པ་ནན་གྱི་ཡུ་ནིན་གྲོང་རྡལ་གྱི་ཐོག་བརྩེགས་3ཅན་གྱི་ཁང་པར་ཕོག་ནས་ཉུང་མཐར་སི་རི་ཡའི་མི་23བསད་ཡོད་རེད་ཅེས་གྲོང་སྡེའི་སྤྱི་ཁྱབ་ཀྱིས་རོའི་ཊར་གསར་ཁང་ལ་བརྗོད་འདུག། ལྷོ་ཕྱོགས་ལེ་པ་ནན་གྱི་ཇུན་ས་གནས་སུ་ཨི་ཟི་རལ་གྱིས་རྒོལ་རྡུང་བཏང་སྟེ་བསད་པའི་ནང་མི་ཞིག་དུར་སར་སྦས་འདུག། གཟའ་ལྷག་པའི་ཉིན་མོའི་གཏོར་རྒོལ་རྐྱེན་གྱིས་མི་72ཉུང་མཐར་བསད་པའི་སྐོར་ལ་ལེ་པ་ནན་གྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་ཡོད། ཨི་ཟི་རལ་དང་ཧེ་ཛི་བྷོ་ལ་དབར་ལ་འཁྲུག་འཛིང་ཆེ་རུ་ཕྱིན་ཡོད་པར་བརྟེན་རྒྱལ་ཁབ་མང་པོས་མངའ་ཁུལ་ནས་སོ་སོའི་མི་སེར་རྣམས་ཉེན་གཡོལ་བྱེད་རྒྱུའི་ཐབས་ཤེས་གཏོང་བཞིན་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།